འོ་ལགས་སོ་ལགས། ད་འདི་བརྙན་ཐུང་འདི་ཡང་སྣང་མེད་འདྲ་པོ་མ་བཞག་པར་ཨ་ནི་ཅིག་གི་ལྷན་རྒྱས་ཀྱི་རྒྱབ་སྐྱོར་ཚུལ་དུ་ཨང་ཀི་དྲུག་པ་དེ་འདྲའི་གང་མང་མང་ཅིག་སྐྱོན་རོགས་གནང་ཞེས་ཞུ་གི་ཡིན། ད་འདི་ཞུ་ཡག་ག་རེ་ཡིན་ཟེར་ན། ད་ང་རེ་བ་ཅིག་ཡོད། རེ་བ་ཅིག་རེ་བ་ད་ཆུང་ཆུང་ཟེར་ན་ཡང་ཆུང་ཆུང་ཞིག་མ་རེད་ཤག་རེ་བ་ཆེན་པོ་ཅིག་རྒྱབ་ཡག་ཡོད། དེ་ག་རེ་ཞུ་ཡག་ཡིན་ཟེར་ན། ད་ང་དང་ང་འདྲ་བའི་གི་ཨ་ནི་ཅིག་གི་དྲ་ཐོག་ནས་ད་ཅིག་གི་ཁ་ལ་འདུག་རྒྱུ་མེད་པ་ཅིག་བཤད་བསྡད་མཁན། ཨ་ནི་ཅིག་གི་ད་ཝང་ཧུང་མང་པོ་ཅིག་འདུག་བ། ཝང་ཧུང་ཞུ་གི་རེད་བ། འོ་ཡ་དྲ་རྒྱའི། འོ་ད་ཁོང་རྣམ་པ་ཡང་རེ་བ་ཞུ་གི་ཡིན། དེ་ག་རེ་ཡིན་ཟེར་ན། ད་ད་རིང་ང་རང་ཚོ་ད་ཅིག་གི་གཞིས་ཀ་རྩེ་ངོ་ཕྱོགས་ཀྱི་གནས་ཚུལ་འདི་དང་འབྲེལ་བའི་གི་ཐོག་ནས་རེ་བ་ཞུ་གི་ཡོད། དེ་ག་རེ་རེད་ཟེར་ན། ཨ་ནི་ཅིག་གི་ད་ད་རེས་ཀྱི་གནས་ཚུལ་འདི་འདྲས་ཅིག་ལྷག་པ་རེད། དེ་ལ་ཡང་ཅིག་གི་རྣམ་པ་ཚོ་གིས་རང་རང་སོ་སོའི་གི་ནུས་པ་དང་ཨ་ནི་ཅིག་གི་དེ་མང་ཚོགས་རྣམ་པའི་གི་རྒྱབ་སྐྱོར་ལ་བརྟེན་ནས་ཅིག་གི་དཀའ་ངལ་འཕྲད་ས་ཡ་ཕྱག་རོགས་ད་གང་མང་ཙམ་ཞུས་པ་རེད། དེ་ཡང་ཡག་པོ་ཞེ་པོ་ཅིག་རེད། ད་དེ་ལ་ཡང་ཅིག་གི་ད་ཀུན་མཁྱེན་ཁྲི་ཀ་སོགས་པའི་གི་ཡང་ཁ་ཤས་ཀྱིས་མ་རེད་མདོག་མདོག་འདྲ་པོ་ད་དེ་འདྲས་ཅིག་གསུང་གི་ཡོད་རེད། དེ་ལ་ཡང་ཅིག་གི་ཨ་ནི་གཞན་དག་རྣམ་པའི་གི་ད་སྐོར་ཅིག་ཟེར་དེ་གི་བྱས་བྱས་ཅིག་གི་དྲ་ཐོག་ནས་ཨ་ནི་དེ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོས་བྱས་ན་ད་རྒྱག་རེས་ཟེར་དགོས་རེད་བ། འོ་དེ་འདྲས་ཅིག་ཚིག་ངན་མང་པོ་ཅིག་བཤད་རེས་བྱེད་ཀྱི་འདུག་ད་དེ་ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། རྒྱག་རེས་ཁ་ལ་བཀྲ་ཤིས་མེད་ཟེར། ད་རྒྱག་རེས་ཁ་ལ་བཀྲ་ཤིས་མེད་ཟེར་དགོས་རེད། རྒྱག་རེས་ཟེར་མཁན་དེ་ག་ཚད་རྒྱབ་སྟེ་ཚིག་ངན་ག་ཚད་གཏོང་བསྡད་པ་ཡིན་ན་ཡང་ཡག་རུ་ཡག་རུ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། སྡུག་རུ་སྡུག་རུ་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཡག་རུ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་མ་གཞི་རང་རང་སོ་སོའི་ཐུགས་འདོད་རེད་དེ། ཡིན་ནའི་ལས་དེ་ཡང་ཁྱོན་ཡོངས་ནས་ཅིག་བལྟ་འོང་དུས་རྩ་བ་ཉིད་ནས་ཡག་པོ་མི་འདུག་ཡག་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་རྣམ་པས་ཀྱི་དྲ་གྲགས་རྣམ་པས་གསུང་དུས་ད་ཀུན་མཁྱེན་ཁྲི་ཀ་ཟེར་དུས་ད་སྡུག་པོ་ཞེ་པོ་རེད་ཤག་མི་མ་རེད་ཤག་འདྲེ་རེད་ཤག་སྨྱོན་པ་རེད་ཤག་གཅིག་རེད་ཤག་གཉིས་རེད་ཤག་ཟེར་མང་པོ་ཅིག་ཚིག་ངན་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་ང་རང་ཚོ་ཡང་དཔེ་ཅིག་ཡོད་རེད་བ། སྨྱོན་པ་སྨྱོ་བ་མ་རེད། སྨྱོན་པའི་ཁ་གཏད་སྨྱོ་བ་རེད་ཟེར་ཡོད་རེད་བ། དངོས་གནས་དེ་ནང་བཞིན་རེད། གལ་སྲིད་ཁྲི་ཀ་ལགས་སྨྱོན་པ་ཡིན་ན་ད་ང་རང་ཚོ་དེ་ཡ་གཅིག་གི་ཁོ་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ན་གཅིག་ཟེར་དེ་གཉིས་ཚང་མ་དེ་སྨྱོན་པ་ཆགས་བསྡད་ཡོད་རེད། ད་དེ་ཡ་ཁ་ཡ་གི་བྱེད་དགོས་ཀྱི་ཡོད་མ་རེད། གང་ལྟར་གཅིག་གི་ཁྱེད་རྣམ་པས་ཀྱི་ཡི་གེ་གནང་པ་དེ་ཕྱག་ལས་དེ་འགྲིག་བསྡད་པ་དེ་མིག་མཐོང་ལག་ཟིན་རེད། མི་གང་གས་ཧ་གོ་གི་ཡོད་རེད། ཡག་པོ་རེད། དངོས་གནས་དྲང་གནས་ཡག་པོ་ཞེ་པོ་རེད། ཁྱེད་རང་ཚོས་གནང་ཡག་དེ་དཀའ་ངལ་འཕྲད་སའི་གི་མང་ཚོགས་རྣམ་པ་ལ་ཡང་རྒྱབ་སྐྱོར་གནང་གི་ཡོད་རེད་མ་གཞི་ཁྲི་ཀ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཁྲི་ཀས་འགྲིག་གི་མི་འདུག་ཟེར་ན་ཡང་ག་རེ་ཡོད་རེད། ད་ཁྱེད་རང་ཚོས་ཁྲི་ཀ་རོགས་པ་བྱས་ནས་ད་དུང་ཁྲི་ཀས་འགྲིག་གི་མི་འདུག་ཟེར་ན་ད་ཁོ་ཧམ་པ་ཚ་དྲགས་ཤག་གཅིག་བྱས་ཤག་ཁོ་རོགས་པ་ང་ཚོས་རོགས་པ་བྱས་ནས་ཁོས་ཕན་འགྲིག་གི་མི་འདུག་ཟེར་གི་གཅིག་གད་སྙིགས་འོ་གི་ཟེར་གི་གཅིག་ཟེར་གི་ཟེར་ད་ག་རེད་བ། ཡིན་ནའི་ཁྱེད་རྣམ་པ་དཀའ་ངལ་འཕྲད་སའི་གི་མང་ཚོགས་རྣམ་པ་ལ་ཡ་རྒྱབ་སྐྱོར་གནང་པ་རེད། མང་ཚོགས་རྣམ་པ་དགའ་བསྡད་ཡོད་རེད། དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་བསྡད་ཡོད་རེད། ཨ་ནི་ཁོ་མི་གཅིག་གིས་བཤད་བསྡད་པ་ཡ་ག་རེ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ང་རང་ཚོ་གི་གཅིག་ནི་དེ་རེད། གཉིས་ནི་ཆ་བཞག་ན་ང་རང་ཚོ་དྲ་ཐོག་སྒང་ལ་འགྲོ་བསྡད་མཁན་མི་ཟེར་ཡ་དེ་ང་རང་ཚོ་མི་རིགས་གཅིག་གི་ཚབ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་རེད། ད་ལྟའི་གི་དུས་རབས་21་གི་དུས་རབས་དེ་སྤྱི་བཏང་གི་ད་འབྱོར་འབྲིང་གི་སྤྱི་ཚོགས་དེ་ནས་དྲ་བའི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དྲ་རྒྱའི་སྤྱི་ཚོགས་ཤིག་དྲ་རྒྱའི་སྤྱི་ཚོགས་དེ་དྲ་བ་ཟེར་དུས་ཙམ་པ་ད་བཤད་དུས་ཙམ་པ་ད་སོ་སོ་གཅིག་པོ་ཁང་པའི་ནང་བཤད་པ་ཡིན་བསམ་བསམ་འདྲ་ཡོད་ཀྱི་རེད་དེ། ཡིན་ན་ཡང་གཟིགས་མཁན་འདྲ་ཡིན་ན་ད་ང་རང་ཚོ་བརྙན་ཐུང་ཅིག་བསྐུར་བ་ཡིན་ན་ཡང་མི་ཁྲི་70 80 100 200 དེ་འདྲས་ཀྱིས་གཟིགས་ཀྱི་རེད། དེ་ཡང་ང་ཚོ་བོད་རིགས་གཅིག་པོ་མ་རེད། རྒྱལ་སྤྱི་རྒྱལ་ནང་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་གིས་ང་ཚོ་གི་བོད་པའི་གི་ད་རང་བཞིན་དེ་མཐོང་ཡོང་གི་ཡོད་རེད། བོད་པ་ཟེར་མཁན་དེ་ད་དེ་འདྲས་ཅིག་རེད་འདུག་ག་ཨ་ཙི་ཐབས་སྐྱོ་ལ་བསམ་ཡོང་གི་རེད། དངོས་གནས་དྲང་གནས། སྤྱི་བཏང་གི་རྒྱ་མི་བློ་མཐུན་མང་པོ་ཅིག་ང་ཚོ་ལྟ་སྟངས་འདྲ་བོ་ཡིན་ན་ད་བོད་རིགས་ཟེར་དུས་ཙམ་པ་རྒྱ་མི་བློ་མཐུན་གཅིག་པོ་མ་རེད། མང་པོ་ཅིག་གིས་ཨ་ནི་ཅིག་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་མ་དགྲ་སྲིན་གཉིས་ཀྱི་རྒྱུད་པ། བྱམས་དང་སྙིང་རྗེ་ཅན་གྱི་ལྟ་དགོངས་ལ་འཁོར་ལོ་ཅན། རེད་བ། ད་དེ་འདྲས་ཅིག་ཡིན་ས་རེད་བསམ་པའི། ལས་རྒྱུ་འབྲས་སྲུང་མཁན་བྱམས་སྙིང་རྗེ་ཡོད་མཁན་མི་རིགས་ཅིག་ཡིན་ས་རེད་བསམ་ཅིག་བལྟས་བསྡད་ཡོད་རེད། ལྟ་སྟངས་དང་པོ་དེ་འདྲས་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་གནང་སྟངས་མང་པོ་ཅིག་རྐྱེན་པས་ཁོ་ཚོ་བསམ་ཡུལ་ལས་འདས་འགྲོ་གི་རེད་ད། ཨོ་ད་ངའི་བསམ་པ་ནང་བཞིན་ཁོ་ཚོ་ད་རེད་མི་འདུག་ཨ་བསམ། དེ་བས་ཀྱང་གི་ད་རེས་ཀྱི་གནས་ཚུལ་འདི་འདྲས་ཐུག་དུས་ཙམ་པ་ང་རང་ཚོ་གི་ཚ་ཚ་འུར་འུར་བྱེད་ཡག་རེད་མ་གཏོགས་གཅིག་གཅིག་ལ་རྩོད་པ་རྒྱག་གཉིས་མ་རེད་གསུམ་མ་རེད་ཅེས་ཟིང་རྒྱབ་བསྡད་ཡག་དུས་ཚོད་ཅིག་རྩ་བ་ཉིད་ནས་མ་རེད། ཁྱེད་རྣམ་པ་ཐུགས་བསམ་བཞེས་གནང་དང་། ད་ལྟའི་གི་གནས་ཚུལ་འདི་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཐུག་སྟེ་དེ་ལ་ཡང་ང་ཚོ་དྲ་ཐོག་ནས་མང་པོ་ཅིག་ཟིང་རྒྱབ། ཨ་ནི་གཅིག་གཅིག་ལ་འབར་རྫས་གཡུག་གྲི་གཡུག་སྟ་རེ་གཡུག་ཚལ་ཐུག་གཡུག་ཨ་ནི་སྐད་ཆ་ཚིག་ངན་རྐྱང་རྐྱང་གཏོང་བསྡད་ན་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་ལས་ལྡོག་སྟེ་རང་རང་སོ་སོ་ཁུ་སིམ་སིམ་བྱས་མ་ཎི་ཕྲེང་སྐོར་ཅིག་ལས་མེད་ནས་བགྲངས། ཡིན་གཅིག་མིན་གཅིག་མ་ཎི་དང་ཆོས་བྱེད་འདོད་མེད་པ་ཡིན་ན་ཡང་ཅིག་གི་དུ་བ་དཀའ་ངལ་འཕྲད་ས་ཡ་ཕྱག་རོགས་འདྲ་གནང་བྱས་ན་ཡག་པོ་ག་ཚད་མི་འདུག་ཡ། གལ་སྲིད་ཁྲིམས་འགལ་གྱི་སྐད་ཆ་དེ་ཚོ་ཁྲིམས་དང་འགལ་བསྡད་མཁན་འགལ་བ་དང་དེ་འགྲིག་གི་མེད་ན་དེའང་ལྟ་མཁན་ཡོད་རེད། ང་རང་ཚོ་རྒྱལ་ཁབ་ཀྱི་ཁྲིམས་ཀྱིས་ལྟ་གི་རེད། ང་རང་ཚོ་གི་ག་ནས་མ་ལྟ་མཁན་ཡོད་རེད་མ་གཏོགས་ཅིག་གི་གྲྭ་པ་ཟེར་དུས་ཙམ་པ་ན་རང་སྣང་གང་ཤར་དེ་འདྲ་རྩ་བ་ཉིད་ནས་མ་རེད་པ། ང་ལས་ལྷག་གི་རྣམ་པ་ཚོ་གི་ཡག་པོ་ཞེ་པོ་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་གི་ཡང་ཁོ་མི་གཅིག་གིས་ཡག་པོ་འདུག་ཟེར་བྱས་པ་ཙམ་གྱིས་ཡག་པོ་ཤར་ཡ་ཡོད་མ་རེད། མི་གཅིག་གིས་སྡུག་པོ་འདུག་ཟེར་བ་ཙམ་གྱིས་ཁྱེད་རྣམ་པའི་སྡུག་པོ་རྩ་བ་ཉིད་ནས་མ་རེད། དེ་ལ་ཡང་བཟོད་པ་སྒོམ། སྙིང་རྗེ་སྒོམ། རྡོག་རྡོག་བཤད་ན་དེའི་ཕར་གཅིག་ལན་རྒྱོབ་ཚུར་ལན་རྒྱོབ་ད་ཁོ་ལ་ཡང་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཅིག་རེད་མ་གཏོགས་གཞན་དག་གང་ཡང་མི་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་གཅིག་གིས་ད་དྲ་ཐོག་ནས་གཞས་བཏང་མཁན་ཡིན་ན་གཞས་བཏང་། ཚོང་རྒྱག་མཁན་ཡིན་ན་ཚོང་རྒྱབ། ཨ་ནི་དེ་བ་གཅིག་ག་རེ་ད་PK་ཟེར་གྱི་འདུག་བ། འོ་དེ་འདྲས་རྒྱབ་ཀྱི་ཡོད་ན་དེ་རྒྱབ། རང་རང་སོ་སོའི་གི་ལྷག་བསམ་རྣམ་དག་གིས་རོགས་པ་བྱེད་ཐུབ་ན་རོགས་པ་གནང་། འོ་ད་དེ་འདྲས་ཅིག་ཞུ་གནང་དང་། རེད་བ། ང་རང་ཚོ་གང་ག་གཅིག་གིས་དེ་དང་མ་འགལ་བ། དེ་ཡང་ང་རང་ཚོ་གི་ཡུལ་ཡར་ལྷ་ཤམ་པོ་ལ་བསྟེན་ན་ལྷ་ཡར་ལྷ་ཤམ་པོ་བསྟེན་དགོས་ཟེར་ཡ་ནང་བཞིན་ཁོ་རའི་གི་དྲ་ཐོག་ནས་དེ་ཚོ་ཡང་ཅིག་ཁྲིམས་དང་མ་འགལ་བ། ད་ད་ལྟའི་དྲ་ཐོག་ཁ་ཤས་དྲ་ཐོག་ནང་ཁ་ཤས་བཏང་ཡོང་གི་འདུག་ཁོ་བསད་རྒྱུ་བྱུང་ན་ང་འོ་ཡ་གཟིམ་ཆུང་ནང་སྐྱེལ་ན་སྐྱེལ་ཟེར། ད་དེ་ཚོ་ཐབས་ཆག་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་རིགས་ཀྱི་རང་མཚང་སྟོན་ཡོང་གི་རེད། བོད་རིགས་ཀྱི་རྔོག་ལོ་ཆགས་བསྡད་ཡོད་རེད། དེ་ཚོ་དངོས་གནས་བྱས་ན་འཇོན་ཐང་རྩ་བ་ཉིད་ནས་མ་རེད། མ་གཞི་ད་སེམས་ནང་ཕོག་གི་ཡོད་རེད། ཁྱེད་རྣམ་པ་ཐུགས་ཁག་ཡོད་མ་རེད། ཡིན་ནའི་ལས་ད་ང་རང་ཚོ་ཅིག་གི་ནམ་རྒྱུན་ཅིག་ཟེར་བསྡད་ཡ་དེ་བྱམས་དང་སྙིང་རྗེ་ཟེར་ཡ་བཟོད་པ་ཟེར་ཡ་དེ་ཚོ་འགག་རྩའི་དུས་ལ་སྒོམ་དགོས་རེད་མ་གཏོགས་ཅིག་གི་སྐྱིད་པོ་རྒྱག་པ་བྱུང་དུས་གང་ག་ཁ་བདེ་པོ་རྒྱག་པ་ཞེ་པོ་ཡོད་རེད་བ། ཁྱེད་རྣམ་པ་འགྲིག་གི་མི་འདུག་ཁྲི་ཀ་ཡག་པོ་ཞེ་པོ་རེད། འོ་ཡ་ཁྲི་ཀས་བཤད་པ་བདེན་པ་རེད། ཁྱེད་རྣམ་པས་དེ་ཆོ་མི་འདུག་རྩ་བ་ཉིད་ནས་ཞུ་གི་མེད། དེ་ཡིན་ན་ཡང་དེ་ལ་ཡ་ཅིག་ཕར་ལན་རྒྱབ་ཚུར་ལན་རྒྱབ་རྡོག་རྡོག་བྱས་ན་འོ་ད་དེ་བརྒྱུད་བསྒྲགས་བྱས་བསྡད་མཁན་འདྲ་བཤད་གི་འདུག་བ། མི་དེ་འདྲས་ཅིག་ཡོད་རེད་ད་ཟེར་བྱས། ཁོ་རྒྱབ་སྐྱོར་བྱེད་མཁན་ན་ཡིན་ད་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་རེད། གང་ལྟར་ཉི་མ་ཉིན་རེ་མི་དཔེ་མང་པོ་ཤར་འགྲོ་གི་འདུག་བ། ངོ་མ་ཡིན་ན་མང་པོ་མི་འདུག་བ། དེ་ཚོའི་ཐད་ལ་ཡང་གང་གས་ཀྱིས་ཡིན་གཅིག་མིན་གཅིག་མཚམས་ཞོག་རོགས་གནང་། རེད་བ། དེ་འདྲས་ཀྱི་ལན་དེ་འདྲས་ཀྱི་རྒྱབ་དགོས་ཡ་མི་འདུག་ང་རང་ཚོ་ཡིན་ནའི་རྟག་པར་ཅིག་ལབ་བསྡད་ན་གང་གས་ཅིག་ལབ་བསྡད་ན་ཨ་ནི་གང་ཚང་ཞིག་བས་ད། ག་རེ་བྱེད་ནས་ཅིག་ད་ཁྱེད་ཚོ་ཚང་མའི་རྣ་བར་འགྲོ་ན་འགྲོ་དགོས་པ་ཉག་ད་ག་རེ་བྱེད་ཡག་འདུག་བལྟས་དགོས་ཟེར་ཡ་འདྲ་ཅིག་ཡོང་གི་ཡོད་པ། འོ་དེ་འདྲ་བཤད་གི་རེད། དེ་ཡག་པོ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་མ་གནང་རོགས་གནང་ཟེར་འདོད་མེད་པ་ཡིན་ན། ང་རང་ཚོ་གི་མི་དེ་མིང་ཐོ་ནག་པོ་ཟེར་ཡ་ཞིག་འདུག་ག་ལ་ཧི་ཟེར་ཡ་ཞིག་བླུག་ཡ་ཞིག་འདུག་ག་དེ་ནང་བླུག་བཞག་ད་འཇམ་ཐིང་ངེ་རེད། རྐང་གཅིག་ཐོན་གི་མ་རེད། ཡག་ཤོས་རེད། དངོས་གནས་དྲང་གནས་རེད། ཁོ་ལྟ་བ་མ་མཐུན་པ་རེད། སྤྱོད་པ་མ་མཐུན་པ་རེད། ཨ་ནི་ཡིན་གཅིག་མིན་གཅིག་ཅིག་ཡི་གེ་མཉམ་དུ་གཤིབ་གཤིབ་བྱས་རང་ང་ནང་བཞིན་བྱེད་དགོས་ཡོད་ཟེར་ན་དེ་ཡོང་ཡག་ཁྱོན་ནས་ཡོད་མ་རེད། སངས་རྒྱས་ཞལ་བཞུགས་པའི་སྐབས་སུ་ཡང་ལྷས་བྱིན་དེ་འདྲས་ཅིག་ཡོད་རེད་བ། ཡིན་ན་ཡང་སངས་རྒྱས་ཀྱིས་ད་ཁྱོད་རང་གཅིག་རེད་གཉིས་རེད་ལྷས་བྱིན་ལ་དེ་འདྲས་གནང་ཡོད་མ་རེད། དེ་ཡིན་ན་གཞུག་གུ་ཡང་ཁོ་བདེན་པའི་གི་མཐའ་ཟེར་ཡ་དེ་གསལ་ཡོང་ཡག་དུས་ཚོད་ཅིག་གཏན་འཁེལ་ཡོད་རེད། དེ་དུས་ཙམ་པ་ཤེས་ནས་ཧ་གོ་གི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།